རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་སྨོན་ལམ་དང་ལྷན་རྒྱས་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ང་ནམ་རྒྱུན་སྤྱིར་བཏང་བགྲང་ཡས་བགྲང་གི་ཡིན་ནའི་ཡག་པོ་དོན་དག་མགོ་ཚོས་མེད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་གི་འགྲེལ་བཤད་ཅིག་སྐྱོན་རོགས་གནང་ཞུ། དེ་འུ་ཅག་གོམས་སུ་ད་སྒྲོལ་མའི་གི་སྤྱིར་བཏང་དེ་ཨོཾ་ཏཱ་རེ་ཏུཏྟཱ་ཏུཏྟཱ་རེ་སྭཱ་ཧཱ་ལབ་ཡ་དེ་སྒྲོལ་མ་གི་མཚན་སྔགས་ཆགས་བསྡད་ཡོད་རེད་རོ་ཅག་ད་འཁོར་བ་ལས་སྒྲོལ་ཏཱ་རེ་མ། ཏུཏྟཱ་རེ་འཁོར་བ་ལས་སྒྲོལ་ཏཱ་རེ་མ། འཁོར་བ་ལས་ནི་གྲོལ་ཡའི་ཆེད་དུ་ལབ་དགོས་ར། འཁོར་བ་ལས་སྒྲོལ་ཏཱ་རེ་མ། ཏཱ་ར་ཟེར་ཡ་དེ་ཏཱ་ར་ཟེར་ཡ་དེ་སྒྲོལ་མ་ལ་གོ་དགོས་དང་། སྒྲོལ་མ་འཁོར་བ་ལས་སྒྲོལ་ཏཱ་རེ། འཁོར་བ་ལས་གྲོལ་བའི་ཏཱ་རེ། ཏཱ་རེ་མ་སྒྲོལ་མ་ཟེར་ལབ་ར། འཁོར་བ་ལས་སྒྲོལ་ཏུཏྟཱ་ར་ཡིན། འཇིགས་པ་བརྒྱད་ལས་གྲོལ་དེ་ངེས་ཟེར་གོ། འཁོར་བ་ལས་སྒྲོལ། འཁོར་བ་སྐོར་གྱི་ལྟ་བ་དང་འཇིགས་པ་བརྒྱད་ཡོད་ས་རེད་ར། འཇིགས་པ་བརྒྱད་འཁོར་བ་ལས་སྒྲོལ་ཏུཏྟཱ་ར་འཇིགས་བརྒྱད། ཏུ་རེ་སྣང་བ་སྣང་ལས་སྒྲོལ་ཟེར་ལ། སྣང་བ་སྣང་ལས་སྒྲོལ་ཟེར། ད་ཅིག་ང་ཚོ་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་གི་ན་ཚ་དེ་ཚོ་ལས་ཨ་ནི་གྲོལ་དུ་བཅུག་ཡ་ཅིག་ལ་ཡོད་ཟེར། ཨ་ནི་ག་རེ། ཨ་ནི་དེ་སྐོར་ཟེར། འཁོར་བ་ལས་སྒྲོལ་ཏཱ་རེ་ཏུ་རེ་ཏུ་རེ། ཨ་ལས། ད་དེ་ཡིན་ན་འགྲིག་གི་འདུག་ར། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་དང་། ལྟ་ལས་བྱུང་བ་བློ་ཡིས་མཐོང་བྱ། དེ་ནི་གཅིག་པ་གཅིག་རྐྱང་ཡིན་ན། ཉོན་མོངས་ཀྱི་སྐྱོན་ཟེར་ཡ་དེ་ནི། ག་རེ་ཟེར་ན་སྐྱོན་ཟེར་ཡ་དེ་ང་ཚོ་སྡུག་བདེན་གྱི་ཕུང་པོ་དེ་ཆགས་བསྡད་ཡོད་ར། ཁོ་སྐྱོན་ག་འདྲས་ཅིག་ཆགས་ཟེར་ན་ཁོའི་རྒྱུ་ཡག་གི་ཡོད་མ་རེད། འཇིག་ཚོགས་འཇིག་ལྟ་ལས་ཐོན་ནས་བྱུང་བ་རེད། ངོ་འཇིག་ལྟ་ལས་ཐོན། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། འཇིག་ཚོགས་ཀྱི་ནི་ལྟ་ལས་བྱུང་བ་རེད། ཉོན་མོངས་སྐྱོན་རྣམས་ལྟ་ལས་བྱུང་། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་ནི། བདག་འདི་ཡུལ་དུ་རྟོགས་ཕྱིར་རྣལ་འབྱོར་པ་ཡིས་བདག་ནི་གོམས་པར་བྱེད་ལ་རོ། ད་དེ་འདྲའི་གི་འཇིག་ལྟ་གི་ནི་ཞེན་ཡུལ་མེད་པ། ཨ་ནི་བདག་མེད་པ་རྟོགས་ནས་ཨ་ནི་བདག་ཏུ་གྲུབ་པ། ཨ་ནི་རང་བཞིན་གྲུབ་པ་དེ་ཨ་ནི་འགོག་དགོས་ཀྱི་རེད་ཟེར་ལབ་དགོས་རེད། དེ་འདྲ་ཡིན། ངས་དུས་ཚོད་ཅིག་ཞུས་ཆོག་པ་བྱས། ལགས་སོ། འདི་ཡིན། སྒྲོལ་མའི་གི་ད་ལྟ་མཚན་སྔགས་འདི་ད་ལྟ་སྤྱིར་བཏང་འཁོར་བ་ལས་སྒྲོལ་ཏཱ་རེ་མ་ཟེར་འགྲེལ་བཤད་དེ་གས་གསལ་པོ་ཐོན་གྱི་འདུག་བ་ལ། འདི་སྒང་ལ་ད་ལྟ་སྒྲོལ་མ་བསྡུས་པ་འདི་འདོན་དུས་ཙམ་པ་ངས་འདི་བསམ་བློ་ཏོག་ཙམ་བཏང་དུས། སྒྲོལ་མའི་གི་ད་ལྟ་ག་སོ་གཟུངས་སྔགས་ཚིག་ཏག་ཏག་ཐོན་གྱི་འདུག་དྲན་གྱི་འདུག་འགྲེལ་བཤད། གསུང་ཡ་ཡོད་རེད་བ། ང་ཚོ་སྒྲོལ་མ་བསྡུས་པ་འདོན་གྱི་ཡོད་རེད་བ། རྗེ་བཙུན་མ་ཕག་མོ་སྒྲོལ་མ་ལ་ཕྱག་འཚལ། སྒྲོལ་མ་བསྡུས་པ་འདི་ལྷག་པར་དུ་ད་ལོ་རྒྱུས་འདྲ་བོ་བིག་བིག་ཞུས་པ་ཡིན་ན་ཇོ་བོ་དཔལ་ལྡན་ཨ་ཏི་ཤ། ག་རེ་ཞུ་དགོས་རེད། བོད་ལ་ད་ཕེབས་ཡ་འདི་ཚང་མ་ལོ་བོད་ཀྱི་ཆོས་རྒྱལ་ཚོ་གི་གདན་དྲངས། ཨ་ནི་བོད་ལ་ཕེབས་ཡ་གི་ག་རེ་ཞུ་དགོས་རེད། ད་ཅིག་འགྲོ་དོན་ག་ཚོད་ཡོང་ས་རེད་ཡོང་ས་མ་རེད། དེ་ག་ཚང་མ་ལོ་རྗེ་བཙུན་སྒྲོལ་མ་ལ་ཡ་ད་ཐུགས་ཐག་ཞུས་བྱས་ཕེབས་ཀྱི་ཡོད་རེད་བ། ཨ་ནི་བོད་ལ་ཡ་ཕེབས་ཡོང་དུས་ཙམ་པ་ལ་ཨ་ནི་ག་རེ་ཞུ་དགོས་རེད། ཇོ་བོ་དཔལ་ལྡན་ཨ་ཏི་ཤ་ཞེ་པོ་ཅིག་སྙུང་བྱས་རེད་བ། ཞེ་པོ་ཡུན་རིང་པོ་སྙུང་བྱས་ཨ་ནི་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་པ་རེད། ད་ནད་གཞི་དེ་ལས་གྲོལ་ཡག་ཆེད་དུ་རེད་བ། སྙུང་གཞི་དེ་ལས་གྲོལ་ཡག་ཆེད་དུ་གསོལ་བ་བཏབ་དུས་ཨ་ནི་རྗེ་བཙུན་སྒྲོལ་མས་ཀྱིས། ཉི་མ་རེ་ལ་སྒྲོལ་མ་ཁྲི་གཅིག་གཅིག་ཅིག་འདོན་དགོས་རེད། ཉི་མ་རེ་ལ་སྒྲོལ་མ་ཁྲི་གཅིག་གཅིག་དེ་གསུངས་ཡོང་དུས་ད། ཨ་ནི་ཡར་ཞུས་ཡིན་པར་ད་ཉི་མ་གཅིག་ལ་སྒྲོལ་མ་ཁྲི་གཅིག་ག་འདྲས་འདོན་དགོས་རེད། ང་ཚོ་དེ་སྒྲོལ་མ་ཁྲི་གཅིག་ལས་སླ་པོ་མི་འདུག་བ། མི་གཅིག་གིས་འདོན་དགོས་བྱུང་ན་དཔེ་དཀའ་ལས་འདུག་བ། སྒྲོལ་མ་ཁྲི་གཅིག་དུས་ཡོ་དེ་འདྲས་སྒྲུབ་ཐུབ་ས་མ་རེད་ཟེར་ཡར་ཞུས་ཡིན་ཟེར་བ། རྗེ་བཙུན་སྒྲོལ་མ་ལ་ཡར་ཞུས་དུས། ཨ་ནི་གལ་ཆེ་གི་མར་རྗེ་བཙུན་སྒྲོལ་མའི་གི་འདོད་པ་དེ་ག་ཚོད་སྒྲོལ་མ་བསྡུས་པ་དེ་མར་གསུངས་ཡིན་པར་ད་ད་ལྟ། དེ་རྗེ་བཙུན་སྒྲོལ་མ་རང་གི་ཞལ་ནས་གསུངས་པ་རེད་ལབ་པར་བརྟེན་ང་དེ་ལོ་རྒྱུས་དང་ཆ་ཚང་ཅིག་མཁྱེན་པ་ཡིན་ན་ནི་སེམས་ལ་སྤྲོ་བ་སླེབས་ཀྱི་རེད་བ། འདོན་ཡག་ད་དེ་འདོན་སྟངས་དེ་ལ་ཏོག་ཙམ་མ་འདྲ་བ་དེ་འདྲ་ཡོང་གི་འདུག་རེད་བ། ག་འདྲ་ཡིན་ན། ད་ནམ་རྒྱུན་ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ད་དེ་ཁྲིད་དང་འདུག་ཨ་ནི་ཕྱག་འཚལ་སྒྲོལ་མ་ཏཱ་རེ་དཔའ་མོ་ཟེར་གི་འདུག་བ། ཏཱ་རེ་ཟེར་དོན་དག་ཐོན་སོང་བ། དོན་དག་སླེབས་སོང་ངས། ཨོཾ་ཏཱ་རེ་ཟེར་དོན་སླེབས་སོང་། ཕྱག་འཚལ་སྒྲོལ་མ་ཏཱ་རེ་དཔའ་མོ། རེད་བ། ཏུཏྟཱ་ར་ཡི། ཏུཏྟཱ་ར་ཡི་རེད་བ། ཕྱག་འཚལ་སྒྲོལ་མ་ཏཱ་རེ་དཔའ་མོ། ཏུཏྟཱ་ར་ཡི་འཇིགས་ཀུན། ཨ་ལ་ཤེས་ཏེ་ཞུ་བ། འདོན་སྟངས་ཏོག་ཙམ་མ་འདྲ་བ་འདུག་ཟེར་ངས་ཞུས་ཡིན་པ། ད་ལྟ་རེད་བ། ཏེ་ཞུ་བ། འདོན་སྟངས་ཏོག་ཙམ་མ་འདྲ་བ་ཡོད་རེད། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ནམ་རྒྱུན་ང་ཚོ་འདོན་དུས། ཕྱག་འཚལ་སྒྲོལ་མ་ཏཱ་རེ་དཔའ་མོ་ཟེར་རེད་བ། ཏཱ་རེ་དུས་ཙམ་པ་ད། ཨོཾ་ཏཱ་རེ་ཟེར་དོན་དག་ཐོན་སོང་བ། ཨོཾ་ཟེར་དུས་འགྲེལ་བཤད་དེ་སྤྱིར་བཏང་ནི། ཡི་གེ་ཚུར་བསྡུས་པ་རེད་བྱས་ར། ཨ་ཨུ་མ། དེ་གི་དོན་དག་དེ་ག་རེ་མཚོན་དགོས་རེད་ཟེར་ན། རྗེ་བཙུན་སྒྲོལ་མའི་གི་སྐུ་གསུང་ཐུགས་དེ་མཚོན་གྱི་ཡོད་རེད་ད། ད་ཏཱ་རེ་ཏུཏྟཱ་རེ་ཟེར་དེ། རྗེ་བཙུན་སྒྲོལ་མ་ལ་ཨ་ནི་དེ་ལྟ་བུའི་ཡོན་ཏན་དེ་ཡོད་རེད་ལབ་ནས་ཚུར་མཚོན་གྱི་ཡོད་རེད་བ། མཚོན་སྟངས་དེ་མཁྱེན་སོང་བས། འོ་ད་འདི་རེད། ཏཱ་རེ་ཨོ་དེ་ཞུ་བ། ཨོཾ་ག་ས་དེ་འདིར་བ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ་བྱས། ཕྱག་འཚལ་སྒྲོལ་མ་ཏཱ་རེ་དཔའ་མོ་ཞེས་དེ་ཐོན་སོང་བ། ཏུཏྟཱ་ར་ཡི་འཇིགས་ཀུན་སེལ་མ་ཟེར་བ། ཏུཏྟཱ་ར་ཡི་འཇིགས་ཀུན་སེལ་མ་ཟེར་དུས་ཏུཏྟཱ་ར་ཡི་ཟེར་དེ། རྗེ་བཙུན་སྒྲོལ་མ་གིས་ཨ་ནི་ང་རང་ཚོའི་འཇིགས་པ་ག་འདྲས་བྱུང་ན་ཚང་མ་ལོ་སེལ་ཐུབ་ཀྱི་རེད་གསུངས་རེད་བ། ཨ་ནི་ད་ནི་སྐོར་ད་ཏུ་རེ་དོན་རྣམས་ཐམས་ཅད་སྟེར་མ་ཟེར་བ། ཏུ་རེ་ཟེར་དེ་གི་ད་འགྲེལ་བཤད་རྒྱག་སྟངས་མང་པོ་ཞིག་འདུག་ད་ད་ལྟ་འདི་ལ། རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་པ་ཡིན་ན་ཏུ་རེ་ཟེར་དེ་གི་སོ་སོའི་གི་འདོད་པའི་དོན་ག་འདྲས་ཅིག་ཡིན་ན་ཡང་ཚང་མ་ལ་སྟེར་གི་རེད། ཨོ། དེ་བྱས་ཙང་། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཏཱ་རེ་དཔའ་མོ། ཏུཏྟཱ་ར་ཡིས་འཇིགས་ཀུན་སེལ་མ། ཏུ་རེས་དོན་རྣམས་ཐམས་ཅད་སྟེར་མ། སྭཱ་ཧཱ་ཡི་གེ་ཅན་ལ་རབ་འདུད། འདུག་སེ་མར་འདོན་པ་ཡིན་ན། ཡི་གེ་10པའི་གི་དོན་དག་དེ་འདུག་སེ་མར་ད་ཆ་ཚང་ཅིག་མར་སླེབས་ཡོང་མཁན་འདྲ་བོ་ཞིག་འདུག་བ། དེ་གསུང་མཁན་དེ་ཨ་ནི། ང་རང་ཚོ་མཚམས་མཚམས་སྒྲོལ་མ་འདོན་གྱི་ཡོད་རེད། ཡང་སྒྲོལ་མ་འདོན་མ་ཐུབ་པ་དེ་འདྲ་བྱུང་ན་ཡང་། སྒྲོལ་མ་བསྡུས་པ་འདི་འདོན་པ་ཡིན་ན་ཡང་རྗེ་བཙུན་སྒྲོལ་མའི་གི་དངོས་སུ་ཞལ་ནས་གསུངས་པ་ཡིན་ཙང་རྩ་ཆེན་པོ་ཕན་ཡོན་ཆེན་པོ་རེད་བ། འོ་དེ་འདྲ་ཅིག་ཡོད་ས་རེད། ཐུགས་རྗེ་གནང་། ང་ཚོ་མ་གི་མི་40གི་སྐུ་ཚབ་རེད་ད་ཁོང་། ཨོ་ཡ། དང་པོ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཞིག་དང་ངེད་ཀྱི་དེ་སྒེར་གྱི་བསམ་ཚུལ་འདྲ་བོ་ཅིག་ཡིན། ད་ཡང་འགྲིག་གི་ཡོད་མེད་ཧ་གོ་མ་སོང་། ག་ས་ད་ད་ལྟ་ད་སྒྲོལ་མ་འབུམ་ལ་ད་འདྲའི་སེར་སྐྱ་མང་པོ་སེར་སྐྱ་མི་མང་མང་པོ་ཕེབས་གནང་ཤག་དེ་དག་རྗེས་སུ་ཡི་རང་བྱས་ཅིག་དང་། ཨ་ནི་རྟག་པར་ཞིག་ད་དེ་ད་ལྟ་དགེ་བཤེས་བཀྲ་ཤིས་ལགས་ལ་འབོད་སྐུལ་འདྲ་བོ་ཞིག་ག་དུས་ཡིན་ནའི་ཆོས་ཞུ་བའི་རྟག་པར་ཞིག་དགེ་བཤེས་ལགས་དང་གཅིག་ཕོག་ཁྱོ་ག་ཞིག་བྱས། དེང་སང་དགེ་བཤེས་མ་མང་པོ་ཅིག་ཐོན་ཡོད་གསུང་གི་འདུག་ད་ད་ལྟ་རྗེ་བཙུན་སྒྲོལ་མ་གི་འདི་སྐབས་ལ་མ་འོངས་པ་ལ་ཅིག་དགེ་བཤེས་མ་འདྲ་བོ་ཅིག་གདན་འདྲེན་ཞུས་ནས་ང་ཚོ་ལ་ཆོས་འདྲ་བོ་ཅིག་གསུང་ཡ་ཅིག་ཉན་ཡ་ཅིག་རག་པ་ཡིན་ན་ད་མ་འོངས་པ་བུ་མོ་འདི་ཚོ་ལ་ང་ཚོ་འདི་འདྲ་ཅིག་བྱེད་ཀྱི་གོ་སྐབས་རག་གི་འདུག་བསམ་ཡ་ཅིག་ཅིག་སེམས་ཤུགས་འཕར་ཡ་ཅིག་དང་། ཨ་ནི་མང་ཆེ་ནང་འདྲ་བོ་ཞིག་ཡིན་པ་ཡིན་ན་ད་ཉི་མ་ཆུང་དུས་སྐབས་ནས་ཆོས་ཤེས་མཁན་ཡིན་པ་ཡིན་ན་ག་དུས་ཡིན་ན་པཱ་ལགས་ཀྱིས་ཅིག་འགྲེལ་བཤད་རྒྱག་བསྡད་ཀྱི་འདྲ་བོ་བྱས་ན་ཨ་མ་ལགས་སྙིང་རྗེ། འགྲེལ་བཤད་མ་རྒྱག་གི་འདྲ་བོ་བྱས་ན་ག་དུས་ན་སྐད་ཆ་དོགས་འདྲི་འདྲ་བོ་བྱས་ན་པཱ་ལགས་གཅིག་པོ་སྐད་ཆ་དྲིས་བསྡད་འདྲ་བོ་བྱས་ན། ད་དེ་དག་ནི་ག་དུས་ན་ཆོས་ཞུ་ག་འགྲོ་ན་ནི་མང་ཆེ་བུ་མོ་མང་ཞིག་མཐོང་གི་འདུག་ག་དུས་ནས། ཨ་ནི་ཡང་ག་དུས་ནས་ཅིག་ག་དུས་ནས་ཅིག་ནང་ལ་མང་ཆེ་གི་སྤུ་གུ་ལ་འཚར་སྐྱོང་བྱེད་དུས་བུ་མོ་གི་བྱེད་དུས་སྒང་ལ་ནི་ཨ་མ་ལགས་འདི་ཚོ་གི་ཅིག་ཆོས་གསུང་དུས་སྒང་ལ་གལ་སྲིད་དགེ་བཤེས་མ་ཅིག་གིས་གསུང་བ་ཡིན་ན་ཨོ་ད་འདི་འདྲ་བྱས་འདུག་བུ་འདི་ཚོ་ལ་ཆོས་ཤེས་མཁན་བུ་གཅིག་པོ་མ་ཤེས་བུ་མོ་དེ་ཚོ་ཡང་འདུག་དགེ་བཤེས་མ་མང་པོ་ཞིག་འདུག་ཟེར་ནས་ཅིག་བསམ་བློ་འགྱུར་བ་ཞིག་འགྲོ་གི་མེད་ན་བསམ་པའི་ཞིག་འདུག་ཨ་ནི་ཅིག་ད་དྲི་བ་ཞིག་སོ་སོའི་དོགས་འདྲི་འདྲ་བོ་ཞིག་ད་ང་ཚོ་སྤུ་གུ་གཞོན་སྐྱེས་ཡིན་དུས་ད་ནང་འདི་བ་ལ་ཅིག་ཡོན་ཆབ་ཕུལ་དུས་སྒང་ལ་ཡོན་ཆབ་རྟག་པར་ཕུལ་དུས་ཨ་ནི་ཡོན་ཆབ་དེ་མར་བསྡུ་དུས་ཨ་ནི་ཅིག་ཆུ་དེ་མར་ཅིག་ད་ཆུ་དེ་ཞོགས་ཀས་སྔ་པོ་ལངས་སོ་སོ་གི་ད་ཀུན་སློང་ཡག་པོ་ཞིག་བཞེས་བྱས་མཆོད་པ་ཕུལ་དུས་སྒང་ཆུ་དེ་བྱིན་རླབས་པ་འགྲོ་གི་རེད་ལབ་ནས་ཅིག་ངས་དགེ་བཤེས་ལགས་ཅིག་ནས་གོ་རྒྱུ་བྱུང་སོང་། འདི་ནང་བཞིན་བྱིན་རླབས་ཀྱི་ཆུ་དེ་ཡང་མར་ཅིག་དོན་དུ་ག་ལ་ཅིག་ད་ཅིག་ནམ་རྒྱུན་འདྲ་བོ་ཞིག་ནང་སྡེ་བ་ཡིན་ན་བོད་ཡིག་སྡེ་བ་ནང་སྡེ་ཞིག་པཱ་ལགས་མ་འཛུལ་ན་ག་ས་ཅིག་ག་མེ་ཏོག་ལ་བླུག་ཡ་འདྲ་བོ་ཞིག་འདུག་དེང་སང་ད་ཨ་རི་སྡེ་བ་ལ་ཁ་ཤས་ལ་མེ་ཏོག་ཡོད་དང་མེད་དང་ཆུ་འདི་འདྲའི་མང་པོ་ཅིག་ཡང་མེ་ཏོག་ལ་ཚང་མ་བླུག་མ་ཐུབ་ཡ་ཅིག་དང་འདི་འདྲ་ཞིག་ཆགས་ཀྱི་འདུག་ཨ་ནི་ཆུ་དེ་མར་ཤོར་ཡ་ཅིག་ཆགས་འགྲོ་གི་འདུག་འདི་འདྲས་ལ་ཡང་ཅིག་ཉེས་དམིགས་འདྲ་བོ་ཆགས་ཀྱི་ཡོད་ན་སྡིག་པ་བསགས་ཀྱི་ཡོད་ན་ག་འདྲ་ཡིན་ན། འདི་འདྲས་ཀྱི་ད་བྱིན་རླབས་ཀྱི་ཆུ་དེ་མར་གཡུག་ན་འགྲིག་གི་ཡོད་ན་ལབ་བྱས། ཨ་ནི་ཉིན་ལྟར་དཔེར་ན་ཆ་བཞག་པ་ཡིན་ན། སྤྱིར་བཏང་ནས་ལོ་གསར་དེ་བ་དོ་སྣང་བྱུང་སོང་བ། མི་མང་ཆེ་གི་ནང་ལ་ད་མཆོད་པ་དེ་ཉི་མ་15བསྒྲིགས་ནས་བཞག་གི་འདུག་ཨ་ནི་ཉི་མ་15ལ་ད་མཆོད་པ་དེ་ལག་པ་མ་འཆང་བ་བྱས་ཨ་ནི་ཤིང་ཏོག་དེ་ཚོ་རུལ་འགྲོ་གི་འདུག་པད་ཁོ་ན་བ། ཨ་ནི་རུལ་བྱས་ཨ་ནི་ཉི་མ་15རྗེས་ལ་ཤིང་ཏོག་དེ་མར་གར་བེཇ་གཡུག་ཡ་མ་ཤེས་ཀྱི་མི་འདུག་ད་འདི་འདྲས་ཀྱི་སོ་སོ་གི་སེམས་པ་ཀུན་སློང་ཡག་པོ་ཞིག་ནས་མཆོད་པ་དེ་ཕུལ། ད་མཆོད་པ་དེ་ལགས་སེ་སྐྱེལ་མཚམས་དང་གར་བེཇ་གཡུག་ཡ་བར་དུ་སྒུག་དགོས་ཡོད་ན། ཡང་སྐྱེལ་མཚམས་ལ་དེ་བེད་སྤྱོད་བཏང་ན་ཡག་ག་ཡོད་ན། ཅིག་འདི་ད་དོགས་འདྲི་འདྲ་བོ་ཞིག་འདི་ཡང་ཅིག་ད་ཡིན། ཐུགས་རྗེ་གནང་། ད་དང་པོ་དེ་དེ་རེད་བ། ད་ཨ་ནི་ཡོན་ཆབ་ཀྱི་ཆུ་དེ་ཨ་ནི་མར་ཞུས་ན་ཡིན་གཅིག་མིན་གཉིས་མེ་ཏོག་འདྲ་བོ་ཞུ་གི་རེད། ཡང་ན་ས་ཆ་གཞན་མ་ཅིག་ཞུས་ན་ཨ་ནི་ཉེས་དམིགས་ཡོད་རེད་ཡོད་མ་རེད་ལབ་ཡ་དེ་རེད་བ། ད་སྤྱིར་བཏང་གི་ཞུ་ཐུབ་ན་ཨ་ནི་ཁོ་ས་ཆ་གཙང་ས་ཅིག་དེ་ཞུ་མ་ཐུབ་ན་གལ་ཡོད་ཀྱི་མ་རེད་དྲན་གྱི་འདུག་ར། ལ། འཐུང་ན་དེ་འགྲིག་གི་ཡོད་ར། ཨ་ནི་གཉིས་པ་དེ་ག་རེ། དྲི་བ་གཉིས་པ་དེ་ཨ་ནི་ལོ་གསར་སྐབས་ཀྱི་མཆོད་པ་བཤམས་བྱས་དེ་ཡིན་གཅིག་མིན་གཉིས་ཉི་མ་15ལ་བཞག་གི་འདུག་ཉི་མ་15ནི་འཕྲོ་བརླག་འགྲོ་གི་འདུག་ཨ་ནི་དེ་ཡིན་གཅིག་མིན་ཉི་མ་15བཞག་དགོས་འདུག་ལབ་གི་རེད། དེ་ཡིན་གཅིག་མིན་གཉིས་ཉི་མ་15འགྲོ་དགོས་ཀྱི་མ་རེད་དྲན་གྱི་འདུག་ར། ཡིན་ན་ཡང་སོ་སོ་དང་པོ་ནས་བློས་བཏང་ནས་ཡང་ཁོ་ད་འཕྲོ་བརླག་འགྲོ་འགྲོ་དང་དཔེ་བསགས་ས་ན་དེ་སུ་ཡག་པོ་སླེབས་མ་སོང་བ་རེད། འགྱོད་པ་ཅིག་སླེབས་སོང་། དང་པོ་ནས་བློས་བཏང་ན་ཡང་ཁོ་རུལ་ན་རུལ་ག་རེ་ཡར་ཕུལ་ཤོག་བསམ་ན་དཔེ་ཞིག་བསྔོ་བཞག་ན་བསམ་བློ་གཅིག་རེད་ར། ཡང་དེའི་འཕྲོ་བརླག་འགྲོ་གི་ས་རེད་བསམ་ན་ཡང་ཁོ་བཞག་དགོས་ཡོད་ཚེ་འཕྲོ་བརླག་མ་འགྲོ་གི་ནི་སོ་སོ་མཆོད་ན་འགྲིག་གི་རེད་དྲན་གྱི་འདུག་ཨོ་ཁེ། ཤ་འདི་ག་ས་འདི་འཕྲོ་བརླག་འགྲོ་ཡས་འདི་ཅིག་དངུལ་ཕངས་ནས་འདི་ཅི་ལ་རེད་བསམ་གྱི་མི་འདུག་ངས་ག་ཅི་ན་མི་མཆོད་པ་ཕུལ་དུས་ང་སོ་སོ་གི་ད་ཅིག་སེམས་པའི་གི་ དངོས་ཡོད་ནའང་ཀུན་སློང་བཟང་པོ་བྱས་ནས་ཕུལ་གྱི་ཡོད་རེད་བ། ངའི་བསམ་ཚུལ་ལ་ད་ཅིག་ད་ལྟ་སྤུ་གུ་གཞོན་སྐྱེས་མང་ཆེ་ད་ཅིག་དེ་ཁོར་ཡུག་དེ་སྡུག་ཅག་ཆགས་ཀྱི་འདུག་ཁོར་ཡུག་དེ་གཙང་མ་བཟོ་དགོས། ད་དཔེར་ན་ཆ་ད་གིན་དགེ་བཤེས་ལགས་གསུང་རྒྱུ་དེ་ལ་རྟེན་འབྲེལ་ངོས་ནས་གསུང་དུས་སྒང་ལ་ད་བརྟེན་ནས་ད་མི་གཅིག་གིས་དཀའ་ལས་བརྒྱབ་ནས་ད་ཤིང་སྡོང་ཅིག་མང་པོ་ཅིག་བྱས་ནས་ད་དེ་མ་ཅིག་ཁོ་གིས་ད་དཀའ་ལས་བརྒྱབ་ནས་ཤིང་སྡོང་ཅིག་བཏབ་བྱས་ད་མི་གཅིག་ལ་ཕན་ན་བསམ་ནས་བཙོང་གི་ཡོད་རེད་བ། དངུལ་ད་སྤྲད་པ་རེད་དེ། ཡིན་ན་དེ་འདི་དེ་ད་ང་ཚོ་གི་ཀུན་སློང་ཡག་པོ་བསམ་ནས་ཕ་གི་ལ་མཆོད་པ་ཕུལ་རེད་དེ། ད་མཆོད་པ་ཕུལ་ཚར་གཞུག་ལ་ད་འདི་ང་གི་གོ་རྟོགས་ལ་ད་འདི་སངས་རྒྱས་ལ་མཆོད་པ་ཕུལ་དུས་ང་ལ་མཆོད་པ་འདི་བྱིན་རླབས་ལ་འགྱུར་གི་རེད་བསམ་གི་འདུག་ད་བྱིན་རླབས་འདི་ལོ་ཉི་མ་15་རྗེས་ལ་གར་བེཇ་གཡུག་ན་འདི་འགྲིག་གི་ཡོད་དང་མེད་ལབ་ཡ་གི་ཅི་མ་ཤེས། འདི་པེ་ཤ་འཕངས་ནི་འདི་རེད། ངེད་ཀྱི་བསམ་ཚུལ་འདི་བྱུང་མ་སོང་། ཨོ་དགོངས་དག་དགོངས་དག་ལགས། ད་འཕྲོ་བརླག་འགྲོ་ན་མ་གར་བེཇ་གཡུག་ན་ཁྱད་ཡོད་ཀྱི་མ་རེད་དྲན་གི་འདུག་དེ་བྱས་ན་དགོངས་དག་ཨོ་ཡ། ད་ལྟ་ང་ཚོ་ངག་དབང་བསྟན་འཛིན་ལགས་ཡིན་པ་ཡོད་མཚན། ད་འདི་ནང་བཞིན་དྲི་བ་བཏང་ཚར་བའི་རྗེས་ལ་མར་ཕྱིན་གཅིན་པ་བཏང་མ་ཕེབས་པ་བྱས། ཁྲིད་ནང་བཞིན་ད་ག་རང་བཞུགས། མ་རེད་ན་ད་ལྟ་ནང་བཞིན་བཀའ་འདྲི་གནང་བཞག་ན་ང་ཚོ་ར་འཕྲོད་འདུག་དྲི་བ་བཏང་འདྲ་ཕར་ཕྱིན་ཀོ་ཕི་རེ་འཐུང་བསྡད་པ་ཡིན་ན་ཁོ་ཁྱད་མཚར་ཤོས་རེད། སྐྱབས་མགོན་རིན་པོ་ཆེ། སྐྱབས་མགོན་རིན་པོ་ཆེའི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་ནས། བླ་མ་དགེ་བཤེས་མི་མང་ཚང་མ་ཐམས་ཅད་ལ་བཀྲ་ཤིས་བདེ་ལེགས་ཞུ་ཡི་ཡིན། དེ་རིང་ང་མང་པོ་དེ་ཞུ་ཡས་མེད། མ་ཎི་སྐོར་ལ་ཅིག་འགྲེལ་ཅིག་སྐྱོན་རོགས་གནང་ཞུ་ཡི་ཡིན། མ་ཎི་དེ་ད་ཆེ་ཆུང་ཚང་མས་ཀྱི་ཁྲག་ང་ལག་པ་ལ་ཁུར་ནས་མ་ཎི་དྲན་གྱི་ཡོད་རེད། སྒོམ་སྟངས་ཀྱི་སྐོར་ལ་དེ་ག་སུ་ཅིག་ཧ་གོ་གི་ཚོ་ཅིག་ཧ་གོ་གི་ཡོད་ཀྱི་མ་རེད་བསམ་གྱི་འདུག་དེའི་སྐོར་ལ་ཚོ་གཅིག་གི་སྒོམ་སྟངས་སྐོར་ལ་ཕྱག་སྟོང་དང་པོ་བཏོན་གང་། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོའི་སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་གང་ལ་གང་འདུལ་དེ་ལ་བསྟེན་འདོད་མེད། དེ་འདྲའི་འགྲེལ་རྒྱབ་ཀྱི་རིགས་གཅིག་དང་། ཡང་རིགས་གཅིག་གིས་བདག་སོགས་མཁའ་ཁྱབ་སེམས་ཅན་རྩེ་གཙུག་པད་དཀར་ཟླ་བའི་གདན་ཁྲི་ལ་འཕགས་མཆོག་སྤྱན་རས་གཟིགས་དཀར་གསལ་འོད་ཟེར་ལྔ་ལྡན་དྲུག་ཟེར། དེའི་སྐོར་ལ་འགྲེལ་རྒྱབ་མཁན་གྱི་གཉིས་གསུང་གི་འདུག་དེའི་སྐོར་ལ་ཁ་གསལ་བོ་ཅིག་འགྲེལ་ཅིག་སྐྱོན་རོགས་གནང་ཞེས་ཞུས་ཡིན། དེ་ནས་གཉིས་པ་དེ་སྐྱབས་མགོན་རིན་པོ་ཆེ་དུས་དང་རྣམ་པ་ཀུན་ཏུ་དམ་བཅའ་བཞིའི་སྐོར་ལ་ཅིག་དཔེ་བཀའ་སློབ་གནང་གི་འདུག་དེའི་སྐོར་ལ་དམ་བཅའ་དང་པོ་དང་གཉིས་པ་གསུམ་པ་བཞི་པ་ཐོག་ལ་ཁ་གསལ་བོ་བྱས་ནས་ཅིག་འགྲེལ་ཅིག་སྐྱོན་རོགས་གནང་ཞེས་ཞུས་ཡིན། ཐུགས་རྗེ་གནང་། ད་དང་པོ་ད་ག་རེ། མ་ཎི་མ་གསུངས་པའི་གོང་ལ་ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་ཅིག་བགྲང་ཚུལ་གཅིག་དང་། ཨ་ནི་གཞི་མ་གྱི་བགྲང་ཚུལ་གཉིས་འདུག་དེ་གཉིས་ལ་ཁྱད་པར་ཡོད་རེད། གཅིག་པ་གཅིག་རྐྱང་ཡིན་ས་རེད་བ། གཙོ་བོ་དེ་ཨ་ནི་མ་ཎི་དེ་སྤྱན་རས་གཟིགས་ཀྱི་ཨ་ནི་ཚིག་སྔགས་ཆགས་ཀྱི་ཡོད་རེད། ཁོ་གཙོ་བོ་དེ་ཨ་ནི་སོ་སོ་གི་དང་པོ་གང་སྒྲུབ་བྱེད་ཀྱི་ལྷ་དེ་ལ་གསོལ་བ་བཏབ། དེ་གི་ཚིག་སྔགས་བགྲང་གི་ཡོད་རེད། ད་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པའི་ཡི་གེ་འབྲུ་དྲུག་དེ་གི་ཨོཾ་ཞེས་པའི་ཚིག་དེ་གི་ལ་ཡི་གེ་གསུམ་ཡོད་རེད། ཨ་ཨུ་མ་གསུམ། དེ་ག་རེ་མཚོན་གྱི་ཡོད་རེད་ལབ་ན། ལུས་ངག་ཡིད་གསུམ་དེ་མཚོན་གྱི་ཡོད་རེད། ཨ་ནི་སོ་སོ་གི་ད་ལྟ་ལུས། ཨ་ནི་སྡུག་བདེན་གྱི་ལུས་དེ་ཨ་ནི་སེམས། ཡིད་གསུམ་དེ་མ་འོངས་པ་ཅི་སོ་སོ་གི་ཐོབ་བྱར་གྱུར་པའི་ཨ་ནི་ད་སྦྱང་གཞི་ཟེར་དགོས་མ་རེད། སྦྱང་གཞི་སོ་སོ་གི་ལུས་ངག་ཡིད་གསུམ་དེ་མ་འོངས་པ་སྦྱངས་པའི་འབྲས་བུ། ཨ་ནི་སངས་རྒྱས་ཀྱི་ཨ་ནི་སྐུ་གསུམ། ཨ་ནི་ལུས་ངག་ཡིད་གསུམ་སྐུ་གསུང་ཐུགས་ཀྱི་ཨ་ནི་ཡོན་ཏན་ལ་ཨ་ནི་ཐོབ་ཡས་ཀྱི་ཨ་ནི་ཅིག་བྱ་དགོས་ར། ད་ཨོཾ་མ་ཎི་པདྨེ་ཧཱུྃ། ད་གཙོ་བོ་འགའ་ཤས་ནང་ལ་ཨ་ནི་རེ་རེ་རེ་ཨ་ནི་པདྨ་ནོར་བུ་ཟེར་ཏེ་རྡོག་རྡོག་བྱས་ན་པདྨ་ནོར་བུ་དེ་འདྲའི་ཚིག་འགྲེལ་བྱས་ན་གོ་དེ་འདྲ་དེ་འདྲ་འདུག་ད་རྡོག་རྡོག་ཞུས་པ་ཡིན་ན་མ་ཎི་འབྲུ་དྲུག་གིས་ཨ་ནི་འགྲོ་བ་རིགས་དྲུག་གི་ལས་ཉོན་གྱིས་བསྐྱེད་པའི་འགྲོ་བ་རིགས་དྲུག་གི་ཕར་བཀག་ནས། ཨ་ནི་མ་འོངས་པ། ཨ་ནི་སོ་སོ་ཨ་ནི་སྦྱངས་པའི་འབྲས་བུ་ཨ་ནི་སངས་རྒྱས་ཀྱི་ཨ་ནི་གོ་འཕང་ཐོབ་པ་དེ་སྟེང་ངོར་རྡོག་རྡོག་རུ་ཞུས་པ་ཡིན་ན་རོ། འགྲོ་བ་མ་ཎི་འབྲུ་དྲུག་གིས་འགྲོ་བ་རིགས་དྲུག་ཡོད་ར། འགྲོ་བ་རིགས་དྲུག་གི་ལས་ཉོན་གྱིས་བསྐྱེད་པའི་འགྲོ་བ་རིགས་དྲུག་གི་སྐྱེ་བ་དེ་བཀག་ནས་མ་འོངས་པ་ལ་སོ་སོ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་སྟོན་གྱི་ཡོད་རེད་ད། ཨ་ནི་ཨ་ལས་དེ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ། སྐྱབས་མགོན་རིན་པོ་ཆེ་ད་ག་དུས་གསུང་གི་ཡོད་རེད། ང་ཚོ་ཨ་ནི་མི་ཡིན་པའི་ཆ་ནས་ ད་ཅིག་གི་སེམས་མི་ཡིན་པའི་ཆ་ནས་གང་ག་ཨ་ནི་འགྲོ་བ་གཅིག་གྱུར་གྱི་ཨ་ནི་འདུ་ཤེས་འཛིན་དགོས་རེད་ཟེར་བ། ང་ག་དུས་ཡིན་ན་ང་བླ་མ་ཡིན་ཞུ་ཡིན་དྲན་གྱི་མི་འདུག་ང་འཛམ་བུ་གླིང་ལ་མི་འབོར་ཨ་ནི་ཐེར་འབུམ་ག་ཚོད་ཡོད་ན་དེ་ངའི་མི་གཅིག་ཡིན་དྲན་ནས་འགྲོ་བ་གཅིག་གྱུར་གྱི་ཨ་ནི་འདུ་ཤེས་འཛིན་དགོས་རེད་ལབ་ཡ་གཅིག་རེད། ང་ཚོ་དེ་ད་ལྟ་ནི་སེམས་བསྐྱེད་དང་འབྲེལ་བ་ཡོད་པ་དེ་ཆགས་ཀྱི་འདུག་བཞིན་དུ། ཨ་ནི་ནང་པ་སངས་རྒྱས་པ་ཡིན་པའི་ཨ་ནི་ག་ས་ཆོས་ལུགས་ཆོས་པ་ཅིག་ཡིན་པའི་ངོས་ནས་ཨ་ནི་ཆོས་ལུགས་ཕན་ཚུན་གྱི་ཨ་ནི་མཐུན་སྒྲིལ་བྱེད་ཡ་དེ་ཨ་ནི་གལ་ཆེན་པོ་ཆགས་ཀྱི་འདུག་ཟེར་གཅིག་རེད་བ། ད་ཆོས་ལུགས་ཕན་ཚུན་གྱི་མཐུན་སྒྲིལ། ཨ་ནི་བོད་པ་ཡིན་པའི་ཆ་ནས་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་དེ་ཚོ་ལ་ཨ་ནི་བདག་སྐྱོང་གནང་ཡ་དེ་ཨ་ནི་གལ་ཆེན་པོ་རེད། ད་ང་དེའི་སྐོར་ནས་ཨ་ནི་སོ་སོ་གི་བསམ་ཚུལ་ཅིག་ཞུ་ཆོག་པ་ཅིག་རེད་བ། ང་རང་ག་འདྲས་བསམ་ཟེར་ན་ང་འདི་པར་སླེབས་ནས་ཞེ་དྲག་ཆགས་ཀྱི་མེད་རེད། ཟླ་ལྔ་དྲུག་ཅིག་མ་གཏོགས་འགྲོ་གི་མེད། ཨ་རིའི་ལུང་པར་སླེབས་དུས་ང་ཚོ་བུ་ཕྲུག་དེ་ཚོ་ཨ་ནི་ཅིག་བོད་སྐད་མི་ཤེས་མཁན་མང་པོ་ཅིག་འདུག་དངོས་གནས་སྐྱབས་མགོན་རིན་པོ་ཆེ་དང་པོ་རྒྱ་གར་ལ་ཆོས་ཞུགས་གནང་ནས་ཨ་ནི་ནེ་རུ་གིས་ང་ཚོ་བུ་ཕྲུག་དེ་ཚོ་ཨ་ནི་རྒྱ་གར་གྱི་སློབ་གྲྭ་ནང་ལ་བཅུག་ན་ཨ་ནི་བཅུག་ཆོག་རེད་གསུངས་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཅིག་ཨ་ནི་ང་ཚོ་བོད་པ་རང་གི་ཨ་ནི་སློབ་གྲྭ་ཟུར་དུ་བཙུགས་དགོས་ཡ་ཞུ་ཡས་དེ་ཚོ་དངོས་གནས་མ་འོངས་སྔོན་གཟིགས་རང་རེད་དྲན་གྱི་འདུག་རེད་བ། དེ་མ་ཡིན་པ་བྱས་དེ་དུས་ང་ཚོ་སློབ་ཕྲུག་གང་ཡིན་པ་དེ་རྒྱ་གར་གྱི་སློབ་ཕྲུག་ནང་བཏང་བཞག་ན་ང་ཚོ་ཕལ་ཆེར་ད་ལྟ་རྒྱ་གར་ལུང་པ་ནང་ལ་ཕལ་ཆེར་མི་ཕྱེད་ཀ་དེ་བོད་སྐད་རྒྱག་མི་ཤེས་མཁན་ཆགས་བསྡད་ཡག་གི་ཉེན་ཁ་ཚ་པོ་འདུག་རེད་བ། ཡིན་ཙང་ང་རང་གིས་ད་ཅིག་སོ་སོ་འཚོ་བ་ཐོག་ནས་ཁྱེད་རང་ཚོ་རྒན་གོག་མང་པོ་ཅིག་འདུག་བ། སོ་སོ་ད་གང་ག་ཨ་ནི་པཱ་ལགས་ཨ་མ་དང་དེ་འདྲ་ཡིན་དུས་སོ་སོ་བུ་ཕྲུག་དེ་ལ་སྐྱབས་མགོན་རིན་པོ་ཆེ་གིས་དང་པོ་ཐུགས་བསམ་ཆེན་པོ་བཞེས་བཞག་པ་དེ་ལ་ང་ཚོ་ཨ་ནི་ཅིག་ང་ཚོ་སྐད་ཡིག་དེ་གལ་ཆེན་པོ་དང་ཨ་ནི་སྐད་དང་ཡི་གེ་དེ་གལ་ཆེན་པོ་དེ་གང་གི་བརྩི་དགོས་ཡ་དེ་གལ་ཆེན་པོ་ཆགས་འདུག་ང་ཚོ་འདི་བ་ལ་ཡོང་ཡས་ཁོ་རང་ཨ་ནི་ཅིག་སོ་སོ་ལུང་པ་ཤོར་ཨ་ནི་སླེབས་བསྡད་ཡིན་ཙང་ང་ཚོ་གི་དེ་མ་འོངས་པ་ལ་མ་བརྗེད་ཡ་བྱས་ནས་ཅིག་ད་ལྟ་འདི་བ་ལ་ད་སློབ་གྲྭ་དེ་ཚོ་ཚུགས་ནས་ཡག་པོ་བྱུང་བསྡད་དེ་ཡིན་ན་ཡང་ཡར་རྒྱས་ལ་མཐའ་མེད་ཙང་ང་ཚོ་བོད་ཡིག་དང་བོད་སྐད་དེ་ཚོ་ཨ་ནི་ཡར་རྒྱས་བཏང་ཡིན་དེ་དེ་གལ་ཆེན་པོ་ཅིག་ཡིན་ས་རེད་བསམ། ང་དེ་ང་རང་གི་ཡང་ཨ་ནི་སེམས་པའི་ག་ཚོད་ང་རང་གི་འཚོ་བ་དེ་ཞུས་པ་ཡིན་ར། ཡང་ཞུ་ནོར་བྱུང་ཡོད་ན་དགོངས་པ་མ་ཚོམས་ཞུ་ཡ་ཡིན། ༸གོང་ས་མཆོག་དང་མི་མང་ཚང་མ་ལ་གུས་འདུད་དངོས།